ལེའུ་གསུམ་པ། ཡིད་ཀྱི་བདེ་བ། བོད་དུ་དོན་གཉེར་ཅན་གྱི་གནས་ཚུལ་མ་བརྗོད་གོང་། བོད་མི་ཚོ་བདེ་སྐྱིད་ཀྱི་འཚོ་བ་ཇི་ལྟར་སྤྱོད་ཚུལ་བརྗོད་རྒྱུ་ཡིན། བོད་ཐག་ཉེ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཡོད། ཤར་དང་བྱང་ལ་རྒྱ་ནག་དང་སོག་པོ། ཤར་ཏུར་ཀི་སི་ཐན་བཅས་ཡིན། རྒྱ་གར། འབར་མ། བལ་ཡུལ། འབྲས་འབྲུག་བཅས་བོད་ཀྱི་ལྷོ་ཕྱོགས་སུ་ཡོད། ནུབ་ཕྱོགས་སུ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། ཨུ་རུ་སུ་བཅས་ཡང་ཐག་ཉེ་ཡོད་པ་རེད། དུས་རབས་མང་པོའི་རིང་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་ཁོངས་ནས་མང་པོ་དང་འབྲེལ་བ་བྱུང་ཞིང་། ལྷག་པར་རྒྱ་གར་དང་ཆོས་ཀྱི་འབྲེལ་བ་ཆེན་པོ་བྱུང་ཡོད་པ་མ་ཟད། ངེད་ཅག་གི་ཡི་གེ་འདི་ཡང་ཁུངས་རྒྱ་གར་ནས་བྱུང་བ་སྟེ། ནང་པའི་ཆོས་བོད་དུ་དར་སྐབས། བོད་དུ་ཡི་གེ་མེད་པར་བརྟེན་ཆོས་རྣམས་བོད་མིས་ཤེས་རྟོགས་ཐུབ་པའི་དོན་དུ། བོད་སྐད་ཀྱི་ཡི་གེ་ཞིག་དགོས་པ་བྱུང་ནས་རྒྱ་གར་གྱི་ཡི་གེར་དཔེ་བླངས་ཏེ་བཟོས། རྒྱ་གར་དང་སོག་པོ་གཉིས་སུ་ཡང་ཆོས་ཀྱི་འབྲེལ་བ་བྱུང་། སྔ་དུས་པར་ཤ་དང་ཤར་ཏུར་ཀི་སི་ཐན་ལ་ཡང་འབྲེལ་བ་ཤུགས་ཆེ་བྱུང་སྟེ། དུས་ད་ལྟ་ཡང་པར་ཤ་དང་བོད་ཀྱི་ཆས་གོས་རྣམ་པ་འདྲ་བ་ཡང་ཡོད་འདུག་ཉེ་བའི་ལོ་དུས་ནང་དུས་རབས་20པའི་འགོ་སྟོད་དུ་རུ་སུ་དང་དབྱིན་ཇིའི་སྲིད་དོན་གྱི་འབྲེལ་བ་བྱུང་། ཁྱིམ་མཚེས་རྒྱལ་ཁབ་ཚོ་འབྲེལ་བ་དེ་ལྟར་བྱུང་ན་ཡང་། བོད་ཀྱི་མི་རིགས་ནི་མི་རིགས་གཞན་དང་མི་འདྲ་བར་ཐ་དད་ཅིག་རེད། ང་ཚོའི་གཟུགས་དབྱིབས། སྐད་ཡིག་ལུགས་སྲོལ་རྣམས་ཁྱིམ་མཚེས་སུ་དང་མི་འདྲ་བའི་ཐ་དད་ཞིག་ཡིན་ཞིང་། དེ་བཞིན་རིགས་དང་གཤིས་ལུགས་ཀྱང་ང་ཚོའི་ཉེ་འཁོར་གྱི་ཨེ་ཤི་ཡའི་མི་རིགས་སུ་དང་ཡང་འབྲེལ་མེད་ཐ་དད་ཅིག་རེད། ཉེ་དུས་བོད་ཀྱི་རྣམ་པ་ཤེས་རྟོགས་ཆེ་ཤོས་ནི། ཆེད་དུ་སུར་ཡང་འབྲེལ་བ་མ་བྱས་པར་གཅིག་པུར་སྡོད་པའི་རྣམ་འགྱུར་འཛིན་པ་དེ་རེད། འཛམ་གླིང་ནང་ལྷ་སར་འགྲོ་སྐྱོད་མི་ཆོག་པའི་གྲོང་ཁྱེར་ཞེས་མིང་འབོད་ཀྱང་བྱེད་ཀྱི་ཡོད་འདུག་འཛམ་གླིང་དང་འབྲེལ་མེད་ཟུར་སྡོད་བྱས་པ་ལ་རྒྱུ་མཚན་གཉིས་ཡོད། དང་པོ་ནི་ཚང་མས་ཤེས་གསལ་ལྟར་རང་བྱུང་ཡུལ་གྱི་ཆགས་སྟངས་ཁོ་ན་ཐ་དད་རེད། ལོ་མང་པོའི་གོང་དུ་དུས་སུ་རྒྱ་གར་དང་བལ་ཡུལ་ས་མཚམས་ནས་ཧི་མ་ལ་ཡའི་རི་རྒྱུད་བརྒལ་ཏེ་ལྷ་སའི་བར་འགྲོ་སྐབས་ཟླ་བ་གཉིས་ཙམ་འགོར་གྱི་ཡོད་པ་དང་། དེ་ཡང་ལོ་རེའི་ནང་དུ་སྐབས་མང་བ་རི་ལམ་འགག་གི་ཡོད་པ་རེད། བོད་དང་རྒྱ་ནག་གི་ས་མཚམས་ངའི་སྐྱེས་ཡུལ་ནས་ལྷ་སའི་བར་གོང་ལས་ཀྱང་ས་ཐག་རིང་ཞིང་། ས་མཚམས་ཀྱི་ས་ཁུལ་དེ་དང་རྒྱ་ནག་གི་མཚོ་མཐའ་གྲུ་གཟིངས་བབས་ཚུགས་ཁག་གི་བར་ལ་མེ་ལེ་སྟོང་ཕྲག་ལྷག་ཡོད། དེར་བརྟེན་ཁེར་རྐྱང་སྡོད་རྒྱུ་དེ་ང་ཚོའི་སེམས་ཀྱི་གཏིང་དུ་གནས་ཡོད། ཕྱི་རྒྱལ་མི་རིགས་གང་ཉུང་མ་གཏོགས་བོད་ནང་མ་བཏང་སྟབས། ད་དུང་ཁེར་རྐྱང་སྡོད་སྟངས་དེར་ཤུགས་སྣོན་བྱུང་འདུག་དེ་ལྟར་མི་གཏོང་བའི་རྒྱུ་མཚན་གཞན་ཞིག་ནི། རྒྱ་ནག་སོགས་དང་འཐབ་རྩོད་བྱུང་བའི་ཉམས་མྱོང་ཡོད་པ་དང་། སོ་སོའི་ཆོས་དང་རིག་གཞུང་གཅེས་སྲུང་གིས་ཞི་བདེའི་ཐོག་སྡོད་པ་ལས་གཞན་གྱི་འདོད་པ་གང་ཡང་ཡོད་པ་མ་རེད། ང་ཚོའི་བསམ་པར་འཛམ་གླིང་ནང་ཟུར་ཐོན་ལོགས་སུ་སྡོད་ན་ཞི་བདེ་གཏན་ནས་ཡོང་གི་རེད་བསམ་གྱི་ཡོད་པ་རེད། སྲིད་བྱུས་དེ་ནི་ནོར་འཁྲུལ་ཅན་ཞིག་རེད་ཅེས་ངས་འཕྲལ་དུ་ཞུ་རྒྱུ་ཡིན། ངའི་རེ་འདོད་ལ། མ་འོངས་པར་བོད་ཀྱི་རྒྱལ་སྒོ་རྒྱ་ཆེར་ཕྱེ་སྟེ་འཛམ་གླིང་གང་ས་ནས་ཕེབས་མཁན་ཚོར་དགའ་བསུ་ཞུ་རྒྱུ་ཡིན། བོད་ནི་འཛམ་གླིང་ནང་ཆོས་དར་ཤོས་ཀྱི་ཡུལ་ཞིག་ཡིན་ལུགས་བརྗོད་པ་དེ་ངེས་གཏན་ཡིན་མིན་བརྗོད་མི་ཤེས་ཀྱང་། སྤྱིར་བཏང་བོད་མི་ཚོ་དངོས་པོའི་ལྟ་བ་ལས་ཆོས་ཀྱི་ལྟ་བ་གང་ཆུང་བར་མི་འཛིན། གལ་ཆུང་བར་མི་འཛིན། སྤྱིར་བཏང་བོད་མི་ཚོས་ དངོས་པོའི་རྩ་བ་ལས་ཆོས་ཀྱི་རྩ་བ་གལ་ཆུང་བར་མི་བརྩི། བོད་ཀྱི་ཁྱད་ཆོས་ཆེ་ཤོས་དགོན་པ་ཧ་ཅང་མང་པོ་ཡོད་སྟབས། དགོན་པའི་གྲངས་འབོར་དེ། དགོན་པའི་གྲངས་འབོར་ངེས་གཏན་བརྗོད་པ་དཀའ། བོད་མིའི་གྲངས་འབོར་ནས་བརྒྱ་ཆ་10་ཙམ་གྲྭ་བཙུན་ཡིན་གྱི་རེད། དེར་བརྟེན། སྤྱི་ཚོགས་ཀྱི་ནང་རྣམ་པ་མི་འདྲ་བ་གཉིས་བྱུང་ཞིང་། ཆོས་སྲིད་གཉིས་ཀའི་དབང་ཆ་ཡོད་པའི་ཏཱ་ལའི་བླ་མ་གཅིག་པུ་རེད། སྲིད་བློན་གཉིས་ཡོད་པ་གཅིག་སེར་མོ་བ་དང་གཅིག་སྐྱ་བོ་རེད། ཁོང་ཚོའི་འོག་གི་ལས་ཁུངས་ཕལ་ཆེ་བ་སེར་སྐྱ་ཟུང་འབྲེལ་ཡོད། བཀའ་ཤག་ནང་སྐབས་བསྟུན་འཐུས་མི་བཞི་ཡོད་པའི་ནང་གཅིག་ནི་སེར་མོ་བ་དང་གསུམ་སྐྱ་བོ་ཡིན། བཀའ་ཤག་གི་འོག་ཏུ་ཡིག་ཚང་རྩིས་ཁང་ལས་ཁུངས་གཉིས་ཡོད། ཏཱ་ལའི་བླ་མ་ཐད་ཀར་འགོ་ཁྲིད་བྱས་པའི་ཡིག་ཚང་ལ་གཙོ་བོ་སེར་མོ་བ་བཞི་ཡོད་ཅིང་། ཁོང་ཚོས་ཆོས་ཕྱོགས་ཀྱི་ལས་དོན་འགན་འཁུར་བྱེད། རྩིས་ཁང་ངམ། ནོར་སྲིད་ལས་ཁུངས་དེར་སྐྱ་བོ་བཞི་ཡོད། ཁོང་ཚོས་ཆོས་དོན་མིན་པའི་ལས་དོན་བྱེད་ཀྱི་རེད། སྲིད་གཞུང་ཚང་མར་དགོས་པའི་ལས་ཁུངས་ཕྱི་སྲིད། སོ་ནམ། ཁྲལ་བསྡུ། བྲག་དར། སྲུང་སྐྱོབ་བམ་དམག་སྒར་སོགས་ཡོད་ཅིང་། ལས་ཁུངས་སོ་སོར་འགོ་འཛིན་མི་གསུམ་རེ་ཡོད། ཁྲིམས་དཔོན་གཙོ་བོ་གཉིས་ཡོད། གྲོང་ཁྱེར་སོ་སོའི་ཁྲིམས་ཁང་ནང་ཁྲིམས་དཔོན་གཉིས་རེ་ཡོད། བོད་ཀྱི་ཚོགས་ཆེན་ལ་ཚོགས་ཐེངས་རིགས་གསུམ་ཡོད་ཅིང་། ཆུང་ཤོས་ནི་མུ་མཐུད་རྒྱུན་ཚོགས་ཡང་ཡང་བྱེད། དེའི་ནང་ཡིག་ཚང་རྩིས་ཁང་གི་དཔོན་རིགས་གྲས་དང་དེ་མིན་མཐོ་རིམ་སྐྱ་བོ་མི་སྣ། ལྷ་སའི་ཉེ་འཁོར་དགོན་ཆེན་གསུམ་གྱི་སྐུ་ཚབ་བཅས་ཁྱོན་མི་གྲངས་20་ཙམ་ཡོད། ཚོགས་འདུ་འདིས་དཀའ་ཉེན་རིགས་གོ་བསྡུར་བྱ་རྒྱུ་ཡོད་ཚེ། འཐུས་མི་30་ལྷག་ཙམ་ཡོད་པའི་ཚོགས་འདུ་ཞིག་བསྡུ་སྐོང་བྱེད་ཐུབ། དཔེར་ན། ཏཱ་ལའི་བླ་མའི་ཡང་སྲིད་གཏན་འཁེལ་སོགས་དོན་རྐྱེན་ཆེ་བའི་རིགས་ལ་འཐུས་མི་400་ཙམ་ཡོད་པའི་ཚོགས་ཆེན་འཚོགས་དགོས་ཤིང་། ཚོགས་ཆེན་དེར་གཞུང་གི་དཔོན་རིགས་ལས་བྱེད་ཡོངས་རྫོགས་དང་། སྔར་སྲོལ་དཔོན་རིགས་མིན་པ་ཚོས་ཀྱང་ཡོང་གི་རེད། དེའི་སྤྱི་ཚོགས་ཀྱི་རྣམ་པ་ནི་དགོན་ཁག་ཚོས་ཕུད་པའི་ས་བདག་གྲལ་རིམ་གྱི་ལུགས་ལྟ་བུ་ཡིན་ཞིང་། གྲོང་གསེབ་པ་དང་དཔོན་རིགས་ཚོའི་དབར་ལ་རྒྱུ་ནོར་དབང་ཕྱུག་གི་ཁྱད་ཆེན་པོ་ཡོད། དཔོན་རིགས་སུ་ཚུད་པ་ལ་དཀའ་ཚེགས་ཡོད་ཀྱང་ཡོང་མི་སྲིད་པ་མིན། དཔེར་ན། དམག་མི་ཞིག་ནས་བྱས་རྗེས་ཆེན་པོ་ཞིག་བྱུང་ན། དེ་ལ་གོ་མིང་དང་ས་གདན་སྤྲོད་སྲོལ་ཡོད། དེ་གཉིས་ནི་མི་རྒྱུད་དུ་དག་པའི་ལམ་སྲོལ་ཞིག་རེད། འོན་ཀྱང་ཕྱོགས་གཞན་ཞིག་ནས་དགོན་ཁག་གི་ལས་སྣེ་དང་སེར་མོ་བའི་དཔོན་རིགས་ཚོའི་གོ་གནས་འགྲོ་སྟངས་ནི་དམངས་གཙོ་དང་མཐུན་པ་ཡིན། བུ་ཕྲུག་ཅིག་སྤྱི་ཚོགས་ཀྱི་གྲལ་རིམ་གང་འདྲ་ཞིག་ཡིན་ན་ཡང་དགོན་པར་ཞུགས་ཆོག་ཅིང་། དེའི་གོ་གནས་འཕར་ཚད་ཀྱིས་རང་ཉིད་ཀྱི་ཤེས་ཡོན་ཡར་རྒྱས་འགྲོ་སྟངས་ལ་རག་ལས་པས། བླ་མ་ཆེ་ཁག་ཚོའི་སྐྱེད་སྲིད་འཛིན་སྟངས་དེ་དམངས་གཙོ་ཆ་མཐུན་ལྟ་བུ་ཡིན་ཞིང་། ཕྲུ་གུ་ཚོས་ཕལ་ཆེར་མི་ཚང་དབུལ་པོའི་ནང་སྐྱེ་བ། དཔེར་ན། ཏཱ་ལའི་བླ་མ་སྐུ་ཕྲེང་13་པ་ལྟ་བུ་ཡིན། དེར་བརྟེན། ང་ལྟ་བུའི་ཁྱིམ་ཚང་དབུལ་པོ་ནང་ཡོད་པའི་རིགས་ཀྱང་ཆོས་ཕྱོགས་ནས་གནས་སྟངས་མཐོན་པོར་སྡོད་ཐུབ་པ་རེད། ངས་དངོས་ཡོད་ཀྱི་ལོ་རྒྱུས་ཤོད་སྐབས་མི་འདོད་བཞིན་དུ་འདས་ཚིག་བརྗོད་དགོས་བྱུང་ཞིང་། དེ་ནི་དེང་དུས་བོད་ནང་བཙན་འཛུལ་དྲག་པོ་ཞིག་བྱུང་ཡོད་སྟབས། དགོན་ཁག་ཚོ་སྔར་བཞིན་གནས་ཡོད་མེད་དང་། ཇི་ཙམ་རྩ་མེད་བཏང་བ་སོགས་བརྗོད་མི་ཐུབ་པས་ཡིན། དགོན་ཁག་ནང་ཁོ་རང་ཚོའི་མགོ་སྐོར་བཟོ་མཁན་གྱི་གྲ་སྒྲིག་ལག་ཤེས་པ་ཡོད་ཅིང་། འགའ་ཤས་ནས་ཚོང་ཁུལ་ཡང་ཕྲན་བུ་ཡིན། དགོན་པ་འགའ་ཤས་ལ་ཆོས་གཞི་ས་ཆ་ཆེན་པོ་ཡོད་ཅིང་། འགའ་ཤས་ལ་མ་རྩ་འབྱོར་ཅན་བྱེད་མཁན་ཡོད་པ་རྣམས་མ་འཛུགས་ཀྱི་ཁེ་འབབ་ཡོང་ཐབས་བྱེད། ཁོང་ཚོར་སྒེར་ཁག་ནས་དེབ་ཕུལ་ཞུ་མཁན་མང་པོ་ཡོང་། འགའ་ཤས་ནས་དངུལ་སྐྱེད་ གཏོང་བྱེད་ཀྱི་རེ་ཟུར་ནས་ངའི་འདོད་བློར་མི་འབབ་པའི་ཁེ་སྐྱེགས་ཆེན་པོ་ལེན་མཁན་ཡང་ཡོད། སྤྱིར་བཏང་ཁོ་ཚོའི་དཔལ་འབྱོར་འཚོ་བ་ལྡང་ངེས་མིན་ཞིང་མང་བ་ནི་འཚོ་ཐབས་གཞུང་ལ་བརྟེན་ཡོད་པ་རེད། དེར་བརྟེན་དེ་འདྲའི་བརྟན་པོ། དེར་བརྟེན་རྒྱུ་མཚན་དེ་འདྲར་བརྟེན་པོ་ཏཱ་ལའི་མཛོད་དང་གཞན་དག་མཛོད་ཁང་དུ་གཞུང་གི་འབྲུ་ཇ་མར་སྣུམ་རིགས་བཅས་གསོག་ཉར་བྱས་ཡོད་ཅིང་། ང་ཚོའི་ཡོང་ཁུངས་ནི་རྫོང་གཞིས་ས་ཁུལ་སོ་སོའི་ཐོན་ཁུངས་ཁྲལ་འབབ་རེད། ངས་དམག་མིའི་སྐོར་བརྗོད་ན་ང་ཚོ་དམག་མི་ཡོད་ཀྱང་མང་པོ་མེད། ལས་འགན་གཙོ་བོ་ནི་ས་མཚམས་སྲུང་སྐྱོབ་དང་གཞུང་གི་ཁ་བྲལ་མེད་པའི་མི་རིགས་སྲུང་འགོག་ལྷ་ས་མིན་པའི་གྲོང་ཁྱེར་ཁག་གི་སྐོར་བྱ་བ་འགན་འཁུར་ཆེད་བྱས་པ་ཡིན། ལྷ་སའི་ནང་སྐོར་བྱ་བ་ཟུར་དུ་ཡོད། མཛད་སྒོ་རིགས་དང་ང་ཕོ་བྲང་ནས་ཕན་ཚུན་འགྲོ་སྐབས་ལམ་ཟུར་དུ་གོ་དུས་རུ་སྒྲིག་བྱས། དམག་མི་འདི་ཚོའི་ལོ་རྒྱུས་ནི་ཡ་མཚན་ཞིག་ཡོད། ལོ་50་ཙམ་གྱི་གོང་ང་ཚོ་རྒྱ་ནག་དང་རྩོད་རྙོག་བྱུང་སྐབས་རྗེ་སྐུ་གོང་མའི་དམག་མི་རྣམས་དེང་དུས་དང་མཐུན་པ་བཟོ་ཆེད་ཕྱི་རྒྱལ་ནས་དགེ་རྒན་འགའ་ཞིག་ཡུན་རིང་གླ་ལེན་གནང་ཞིང་། དེ་ཡང་ཕྱི་རྒྱལ་ལུགས་སྲོལ་གང་ཞིག་ལེགས་པ་མ་གཏོགས་སྟབས་ཁག་ཅིག་ལ་ཨུ་རུ་སུ་དང་། ཁག་ཅིག་ལ་རི་པིན། ཁག་ཅིག་ལ་དབྱིན་ཇི་བཅས་ཀྱི་ལུགས་སྲོལ་སློབ་སྦྱོང་བྱས་པས་དབྱིན་ཇིའི་ལུགས་སྲོལ་དེ་འགྲིག་ཤོས་བྱུང་སྟབས་བོད་དམག་རྣམས་དབྱིན་ཇིའི་ལུགས་ལྟར་སྒྲིག་འཛུགས་བྱས་པ་རེད། དབྱིན་ཇིའི་དགེ་རྒན་ཚོ་བོད་ནང་ཕྱིན་ཏེ་མི་ཐོག་གཅིག་མ་ཟིན་ཙམ་ཕྱིན་ཡོད་ཀྱང་སྤྱི་ལོ་1949་བར་དམག་རྩོད་ཀྱི་མིང་ཚིག་རྣམས་དབྱིན་སྐད་ཐོག་བེད་སྤྱོད་བྱེད་ཀྱི་ཡོད་ཅིང་། བོད་སྐད་ནང་དམག་རྩོད་ཀྱི་མིང་ཚིག་དེ་འདྲ་ཡོད་པ་མ་རེད། གཞས་ཚིག་ནང་ལམ་ཐག་རིང་པོ་ཟེར་བ་དང་སྔར་གྱི་དུས་དཀོན་མཆོག་གི་རྒྱལ་པོ་སྐྱོབས་ཤིག་ཅེས་པ་སོགས་ཡོད་པ་རེད། བོད་མི་ཚོས་གཞས་ཀྱི་ཚིག་ཙམ་ཤེས་མཁན་ཡོད་ཀྱང་། བརྗོད་དོན་རྣམས་བརྗོད་དེ་རྒྱུན་རིང་ཕྱིན་པ་རེད། བོད་དམག་ཚོར་དེང་དུས་དང་མཐུན་པའི་འཕྲུལ་ཆས་མཚོན་ཆ་བེད་སྤྱོད་བྱེད་རྒྱུའི་མཐུན་རྐྱེན་འཛོམས་པོ་མེད་པས་ཕྱི་རྒྱལ་གཞན་གྱིས་བཙན་འཛུལ་བྱས་ཚེ་ང་ཚོ་ཡུལ་གྲུ་ཆེན་པོ་འདི་ལྟ་བུ་སྲུང་སྐྱོབ་བྱེད་རྒྱུར་དམག་དཔུང་ཆེ་ཆུང་སྐྱོན་ཡོད་པ་རེད། འོན་ཀྱང་དམག་མི་འདི་རྣམས་རྙིང་ཧྲུལ་ཁུངས་མེད་རེད་བསམ་གྱི་མེད། སོ་སོའི་ལས་འགན་ཇི་ལེགས་སྒྲུབ་ཐུབ་པ་མ་ཟད་ཁོང་ཚོའི་དཔའ་མཛངས་དང་ལྡན་པ་ཡོད་པ།